རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་ཀྱི་བོད་ཀྱི་དྲ་བརྙན་ཚན་པའི་ངོས་ནས་དཔྱད་ཞིབ་གླེང་མོལ་ཞེས་པའི་ལེ་ཚན་གསར་པ་ཞིག་འགོ་འཛུགས་ཞུ་གི་ཡོད། ང་ཡེ་ཤེས་ཟླ་བ་ལེ་ཚན་འདིའི་གཙོ་སྐྱོང་བ་ཡིན། ལེ་ཚན་དེའི་ནང་བོད་སྐད་དང་ཨིན་སྐད་ཀྱི་ཐོག་ནས་རྒྱལ་སྤྱིའི་གི་ཆབ་སྲིད་དང་བོད་ཕྱི་ནང་གི་གལ་ཆེའི་གནས་ཚུལ་སྐོར་གླེང་མོལ་ཞུ་རྒྱུ་ལ་རྣམ་པ་ཚོའི་ངོས་ནས་མུ་མཐུད་རྒྱབ་སྐྱོར་དང་གསན་གཟིགས་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ཨ་ནི་ཐེངས་འདིའི་གླེང་མོལ་ནང་ལོགས་ལ་དབྱིན་ཡུལ་དུ་ཡོད་པའི་ཨོག་སི་ཕོར་གཙུག་ལག་སློབ་ཆེན་གྱི་ནང་ལོགས་ལ་འབུམ་རམས་པའི་སློབ་མ་དེ་ར་ཐོགས་མེད་ལགས་དང་ལྷན་དུ། ཏོག་དབྱིབས་གཉན་རིམས་19འི་ཁྲོད་རྒྱལ་སྤྱིའི་ཆབ་སྲིད་ཀྱི་ཁ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་གླེང་མོལ་ཞུ་ཡ་ཡིན། རྣམ་པ་ཚོས་མཁྱེན་གསལ་རེད། སྤྱིར་བཏང་ནས་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་ཏོག་དབྱིབས་གཉན་རིམས་19རྐྱེན་པས་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་ཡོད་རེད། ད་དེའི་ནང་ལོགས་ནས་ཀྱང་དམིགས་བསལ་རྒྱ་ནག་དང་ཨ་རི་ལྟ་བུ་ཆ་མཚོན་པ་ཡིན་ན། ད་སྟོབས་ཆེན་གྱི་རྒྱལ་ཁབ་གཉིས་ཆགས་བསྡད་ཀྱི་ཡོད་དུས། རྒྱལ་ཁབ་དེ་རང་གཉིས་ཀྱི་ངོས་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་སྟོབས་ཤུགས་གོ་རིམ་ལ་འགྱུར་བ་ཟེར་ནའི་རེད། ད་ག་ནང་བཞིན་གྱི་ཤུགས་རྐྱེན་མང་པོ་ཞེ་པོ་ཅིག་ཨ་ལས་སྤྲད་ཀྱི་ཡོད་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་ནས་སོང་ཙང་དེ་ར་ཐོགས་མེད་ལགས་དྲི་བ་དང་པོ་དེ་འདི་ཞུ་ཡ་ཡིན། ད་ལྟའི་ཆ་ལ་ད་ཏོག་དབྱིབས་གཉན་རིམས་19གི་རྐྱེན་པས་འཛམ་བུ་གླིང་གི་ཆབ་སྲིད་ཀྱི་ད་གོ་རིམ་མམ་ད་ཅིག་ག་ལ་World Political Order ལ་འགྱུར་བ་དམིགས་བསལ་གང་དང་གང་ཕྱིན་ཡོད་རེད། ཨོ་ལགས་སོ་ཟླ་བ་ལགས། ཨོ་ད་དམིགས་བསལ་གྱི་ད་ལྟ་ན་ཚ་དེ་དང་རྐྱེན་པས་གི་སྤྱིར་བཏང་གི་འཛམ་བུ་གླིང་གི་ཚན་རིག་དང་མཁས་པ་ཚང་མ་གི་བཤད་ཡ་ཡིན་ན། ཁོ་ལམ་སང་འཛམ་བུ་གླིང་གི་ཆབ་སྲིད་ཀྱི་སྒྲོམ་གཞི་ལ་ད་ལམ་སང་ཁོ་འགྱུར་བ་ཐེབས་ཀྱི་མ་རེད་དེ་འདྲ་བཤད་ཀྱི་འདུག་ད་ཡིན་ནའང་ག་རེ་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་འདུག་ད་ལུང་པ་སོ་སོ་གི་སྒྲིག་འཛུགས་དང་ལུང་པ་སོ་སོ་གི་ནང་ཁུལ་དེ་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཡོང་གི་རེད་དེ་འདྲ་བཤད་ཀྱི་འདུག་ད་ང་ཚོས་མ་གཞི་ཚང་མ་གི་ད་མཁྱེན་བཞིན་པ་རེད། ཨ་ནི་འཛམ་བུ་གླིང་མང་ཆེ་བ་གི་ན་ཚ་དེ་དང་རྐྱེན་པས་གི་ལུང་པ་སོ་སོ་གི་ལུང་པ་གི་ཞེན་ཁོག་དང་། ལུང་པ་སོ་སོ་གི་ལུང་པ་གཞན་དང་འབྲེལ་བ་བྱེད་ཡག་གི་ལམ་སྲོལ་དང་། ཨ་ནི་དེ་མ་ཡིན་པའི་ལུང་པ་སོ་སོ་གི་སོ་སོ་གི་དོན་དུ་ཁེ་ཕན་དེ་དང་པོ་སེམས་ཡ་དེ་ལམ་སང་ང་ཚོ་ལུང་པ་མང་པོ་ཞིག་ལ་མཐོང་གི་འདུག་དམིགས་བསལ་གི་ཨ་རི་དང་ཡུ་རོབ་དང་ད་རྒྱ་ནག་ག་རེ་ན་མཐོང་གི་འདུག་དེ་ཡིན་ཙང་དེ་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་འདུག་བསམ་གི་འདུག་དེ་ལ་དེ་འགྱུར་བ་དེ་ཡོང་གི་སོང་ཙང་ཨ་ནི་ཁོ་ཚོ་ནང་ལོགས་ཀྱི་འགྱུར་བ་དེ་ཤུགས་ཆེན་པོ་ཆགས་ན་རང་བཞིན་གྱི་ཕྱི་ལོགས་ཀྱི་ཁོ་ཚོ་ཨ་ནི་སྲིད་ཇུས་ལ་འགྱུར་བ་ཐེབས་ཀྱི་ར། ང་ཚོ་དེ་foreign policy ལ་རང་བཞིན་གྱི་འགྱུར་བ་ཐེབས་ཡིན་ཙང་ཨ་ནི་དེ་དང་འབྲེལ་བའི་སྒང་ནས་མ་འོངས་པ་ན་ཨ་ནི་ཕུགས་རྒྱང་རིང་པོ་ལ་ཨ་ནི་འཛམ་བུ་གླིང་གི་ལུང་པ་ལུང་པ་བར་གྱི་འབྲེལ་བ་བྱེད་པ་དེ་ལ་དེ་ཏན་ཏན་འགྱུར་བ་ཡོང་གི་རེད་དེ་འདྲ་བཤད་ཀྱི་འདུག་ད་འགྱུར་བ་དམིགས་བསལ་གྱི་ག་རེ་ཐེབས་དགོས་ལབ་ན། ད་རྒྱ་ནག་རོ་མཚོན་ན་རྒྱ་ནག་དེ་ད་སྔོན་མ་ཡིན་ན་ཨ་ནི་རྒྱ་ནག་དེ་དམིགས་བསལ་གྱི་ཁོ་དེ་དམིགས་བསལ་གྱི་ས་ཆ་ལ་ཤ་ཤ་རེད། ད་ག་རེ་ན་རྒྱ་ནག་དང་འབྲེལ་བའི་སྒང་ནས་ནུབ་ཕྱོགས་ཀྱི་ཡུ་རོབ་ཀྱི་ལུང་པ་ཁོ་ཚོའི་ཚོང་གི་འབྲེལ་བ་བྱས་ཡིན་ན། དེ་གཞན་པ་རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་རྒྱ་ནག་གི་ལས་ཀ་ངན་པ་ཅི་བྱས་དེ་ཚང་མ་ལ་ཁོ་དབྱིན་ཇི་སྐད་དུ་ཞུ་བ་ན་ཅིག་exceptionalism དེ་འདྲ་ཞིག་ནས་ཁོ་དམིགས་བསལ་ཞིག་ནས་ཤ་ཤ་ར། ཡིན་ནའང་ད་ན་ཚ་དེ་དང་འབྲེལ་གི་ནས་མ་འོངས་པ་ན་ཨ་ནི་ཏན་ཏན་ཁོ་ཚོ་རྒྱ་ནག་དེ་དེ་འདྲ་བཞག་ག་མི་འདུག་གལ་སྲིད་རྒྱ་ནག་དེ་འདྲ་བཞག་ན་རྒྱ་ནག་གི་འཛམ་བུ་གླིང་ལ་ཉེན་ཁ་སྤྲད་སྲིད་པ་རེད་ལབ་ནས་ཁོ་ཚོའི་ལྟ་བ་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཐེབས་ཡོད་ར། ཨོ་དེ་འདྲ་འགྱུར་བ་དེ་འདྲ་ཞིག་ཐེབས་གི་ལབ་གི་འདུག་དེ་ནས་གཞན་པ་དེང་སང་ཡང་ཚན་རིག་པ་མང་པོ་ཞིག་གིས་འགྱུར་བ་དེ་ཡག་ག་ཐེབས་གི་རེད་ཡང་སྡུག་ག་ཐེབས་གི་རེད་ལབ་ནས་བསམ་ཚུལ་མི་འདྲ་ཆེན་པོ་གཉིས་ར་ཞིག་འདུག་ད་འགྱུར་བ་སྡུག་ག་དེ་ཚོ་གོང་ནས་ཞུས་ཡོད་ཟིན་པ་དེ་འདྲ་རེད། ད་འགྱུར་བ་ཡག་ག་དེ་ཚོ་དམིགས་བསལ་གི་ད་དེང་སང་གི་ནུབ་ཕྱོགས་ཀྱི་ཚན་རིག་པ་གྲགས་ཅན་ཧྥུ་ཀུ་ཡ་མ་འདྲ་བོ་ཞིག་མཚོན་ཡོང་ན་ཁོ་རང་གི་ལབ་ན། ད་མ་འོངས་པ་ན་ན་ཚ་དེ་དང་རྐྱེན་པ་སྒང་ནས་ག་རེ་བྱེད་སྲིད་པ་རེད་ལབ་ན་ང་ཚོའི་ག་ཅི། ང་ཚོའི་Neo Liberalism དེ་འདྲ་ཞུ་གི་འདུག་ང་ཚོའི་གུ་ཡངས་རིང་ལུགས་ཕྱི་མ་ལབ་གི་འདུག་གུ་ཡངས་རིང་ལུགས་ཕྱི་མ་དེ་འགྱུར་བ་ཐེབས་ན་མ་འོངས་ན་ན་ཚ་དེ་དང་རྐྱེན་པའི་སྒང་ནས་གཅིག་བྱས་ན་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་དེ་ལ་བསྐྱར་དུ་སྒྲོམ་གཞི་དེ་ལ་འགྱུར་བ་ཕྱིན་ན་ཨ་ནི་གཅིག་བྱས་ན་ཆབ་སྲིད་དེ་ཡག་ག་ཆགས་པ་དང་། མང་གཙོ་གི་སྒྲོམ་གཞི་དེ་ཡང་ཚགས་ཚུད་པོ་དང་དེ་ཡག་ག་ཆགས་པ་གི་ཨ་ནི་གཅིག་གོ་སྐབས་འདྲ་བོ་ཡོད་རེད་དེ་འདྲ་ཞིག་བཤད་ཀྱི་འདུག་འོ་དེ་འདྲ་འདྲ་བོ་ཞིག་རེད་ལ། ལགས་སོ། ཨ་ནི་དྲི་བ་དང་པོ་དང་འབྲེལ་བའི་ཐོག་ལ་ཁ་སྣོན་གྱི་དྲི་བ་འདི་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལ་ཆབ་སྲིད་ཀྱི་ད་ཅིག་ཁ་ལོ་སྟོབས་ཤུགས་གོ་རིམ་བརྗོད་ར་ད་ལྟའི་ཆ་ལ་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་པ་ལྟ་བུ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པས་ནས་ཉེ་ཆར་སྲིད་དོན་དབྱེ་ཞིབ་པ་སྐུ་ཞབས་མེ་བུ་བ་ནི་ལགས་མེ་བུ་བ་ནི་ཁོ་རང་གིས་རྩོམ་ཡིག་ཅིག་སྤེལ་ཡོད་རེད་ར། དེ་ནང་ལ་ག་རེ་གསལ་པོ་འཁོད་ཡོད་རེད་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཏོག་དབྱིབས་གཉན་རིམས་19གིས་བཟོས་པའི་དཀའ་ངལ་དེའི་ཐོག་ལ་ར་ནུབ་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་གདོང་ལེན་གནང་མ་ཐུབ་པ་དེས་ར། གོ་ལའི་སྟོབས་ཤུགས་ཀྱི་གོ་རིམ་འདི་ཨེ་ཤི་ཡའི་ཕྱོགས་སུ་འགྲོ་ངེས་རེད། ཁོ་རང་གིས་དེ་འདྲ་གི་བསམ་ཚུལ་ཅིག་སྤེལ་ཡོད་རེད། དེ་ཁྱེད་རང་གིས་བདེན་པ་ངོས་འཛིན་གྱི་ཡོད་ནམ། ཨོ་ལགས་སོ། ད་མ་གཞི་དང་པོ་ཁི་ཤོ་མུ་བ་ནི་ལགས་དེ་མི་དེ་ད་ཁ་ཤས་ལམ་སང་ཧ་གོ་ཡོད་མ་རེད། དེ་ཡིན་ཙང་ནི་ཁི་ཤོ་མུ་བ་ནི་ལགས་དེ་ཁོ་རང་མི་དེ་སིང་ག་པོར་མི་ཡིན་པ་ཅིག་ཁོ་རང་གི་མི་རིགས་དེ་རྒྱ་གར་གི་མི་རིགས་དང་པོ་སིང་ག་པོར་ལ་ཁོ་འགྲོ་རྒྱུ་དེ་འདྲ་ཡིན་པ་ཅིག་ཨ་ནི་རྗེས་མ་ཁོ་ཨ་ནི་ཨ་རི་ལྟེ་བ་ཕྱིན། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལས་ཀ་བྱས། ཨ་ནི་དེ་འདྲ་བྱས། ཡིན་ན་ཡང་ད་ང་ཚོ་ག་རེ་དང་པོ་ཧ་གོ་ལབ་ན། ཁི་ཤོ་མོ་བ་ནི་ལགས་དེ་ད་ཚང་འཛམ་བུ་གླིང་དེའི་སྒང་གི་ཨ་ནི་ཆབ་སྲིད་ཀྱི་སྡིངས་ཆའི་སྒང་ད་རྒྱ་ནག་དང་འབྲེལ། ད་རྒྱ་ནག་ལ་དངོས་སུ་རྒྱབ་སྐྱོར་དང་མ་རེད། ཡིན་ན་ཁོ་རྒྱ་ནག་དང་འབྲེལ་གི་ནས་རྒྱ་ནག་དེ་ཡག་པོ་ཆགས་ཀྱི་རེད་ལབ་ནས་ད་མཁས་པ་མང་པོ་ཞིག་ཁ་ཤས་ཡོད་པའི་ནང་ནས་ད་གཅིག་ཁོ་རེད། ད་དེ་དང་མ་ཡིན་པའི་ང་ཚོ་དབྱིན་ཇིའི་ལུང་པ་ག་ཅིག་མར་ཊིན་ཇེག་ལ་དེ་ཚོ་མང་པོ་ཞིག་ཁོ་ཚོ་ག་དུས་ནས་རྒྱ་ནག་དེ་འཛམ་བུ་གླིང་གི་མ་འོངས་ན་ཡག་ཤོས་ཆགས་ཀྱི་རེད་ལབ་ནས་ཁ་ཤས་ཡོད་ནང་ནས་གཅིག་རེད། ཨ་ནི་གཉིས་པ་དེ་ག་རེ་ལབ་ན། ཁོ་ད་ལྟ་བཤད་བསྡད་གི་ མ་འོངས་ན་སྟོབས་ཤུགས་དེ་ཨེ་ཤ་ཡ་འགྲོ་གི་རེད་ལབ་དེ་ལ་ཨ་ནི་མཁས་པ་མང་པོ་ཞིག་གི་དམིགས་བསལ་གི་དེ་ལ་དམིགས་བསལ་ཆ་འཇོག་བྱེད་གི་ཡོད་མ་རེད། ག་རེ་ལབ་ན་སྟོབས་ཤུགས་དམིགས་བསལ་གི་འགྲོ་བྱ་ད་ཡོད་མ་རེད། ག་རེ་བྱས་ནས་ཆགས་གི་ཡོད་ལབ་ན། རང་བཞིན་གི་ཨེ་ཤ་ཡ་གི་དཔལ་འབྱོར་གི་སྟོབས་ཤུགས་དེ་ཨ་ནི་ཤུགས་ཆེ་རུ་འགྲོ་དུས་ནུབ་ཕྱོགས་དང་ཁོ་ཚོ་བར་གི་སྟོང་པ་དེ་ཁོ་ཚོ་བར་གི་གེབ་དེ་ཆུང་འགྲོ་གི་ཡོད་རེད། ཆུང་འགྲོ་གི་ཡོད་ཙང་རང་བཞིན་གི་ཨེ་ཤ་ཡ་དེ་གི་སྟོབས་ཤུགས་ཆེ་རུ་མཐོང་གི་ཡོད་རེད། དེ་མ་གཏོགས་ཡང་ནུབ་ཕྱོགས་གི་སྟོབས་ཤུགས་ཉམས་ནས་མེད་ཡ་ཆགས་ན་དེ་ཤར་ཕྱོགས་ལ་འགྲོ་བཞག་པ་དེ་འདྲ་ད་གས་དམིགས་བསལ་གི་མཐོང་གི་མི་འདུག་ད་ལྟ་ཁི་ཤོ་མོ་པ་ནི་ཁོ་རང་གི་ད་སྟོབས་ཤུགས་ཚང་མ་ཤར་ཕྱོགས་ལ་འགྲོ་བཞག་རེད་ལབ་གི་རྒྱུ་མཚན་ཁོས་གཙོ་བོ་གསུམ་ཞིག་བཤད་གི་འདུག་རྒྱུ་མཚན་དང་པོ་དེ་ཁོ་ག་ཅིག་དཔལ་འབྱོར་གི་སྒང་ནས་ཅིག་སྐད་ཆ་བཤད་གི་འདུག་དཔལ་འབྱོར་སྒང་ནས་བཤད་དུས་ཁོ་ག་རེ་བཤད་གི་འདུག་ན། མི་རེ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 ་གི་ཨིན་ཁམ་དེ་སྐད་ཆ་བཤད་གི་འདུག་དབྱིན་ཇི་སྐད་དུ་ཤོད་ན་ per capita income ལ་སྐད་ཆ་ང་བཤད་གི་འདུག་བདེན་པ་རེད། ལོ་མང་པོ་ཞིག་གི་ནང་ལ་ད་རྒྱ་ནག་དང་དམིགས་བསལ་གི་ད་རྒྱ་གར་ད་ཁོ་གཉིས་ཀྱི་ཨེ་ཤ་ཡ་ནང་སྟོབས་ཆེ་ཤོས་གཉིས་རེད། ཁོ་གཉིས་ཀྱི་ནང་ནས་མི་མང་མང་བོ་ཞིག་ཨ་ནི་དེ་དཔལ་འབྱོར་ད་ཉི་མ་རེ་རེ་ཁ་གསོ་གི་མེད་ཡ་རེད། ཁ་ལག་ཅིག་ཡོད་ཡ་དང་ཨ་ནི་པེ་ཤ་ཡར་འགྲོ་ཡོད་རེད། ཡིན་ན་ཡང་ད་དུང་ཡིན་ན་ཡང་ད་རྒྱ་ནག་གི་མི་རེ་རེ་གི་ཨ་ནི་ཁོ་ལུང་པ་གཅིག་གི་ལོ་གཅིག་གི་ཨ་ནི་ཡོང་ཁུངས་དང་ཨ་རི་དང་ཡུ་རོབ་ཁ་ཤས་བསྡུར་ན་ཤོང་བསྡུར་ས་འགྲོ་གི་མ་རེད། གཅིག་རེད། གཉིས་པ་དེ་ཁོ་ཚོ་ག་ཅིག་འཚོ་བ་གི་ཨ་ནི་སྤུས་ཀ་ལབ་གི་འདུག་ང་ཚོ་ life standard ལབ་གི་འདུག་སྤུས་ཀ་ཞིག་བསྡུར་ཡ་ཡིན་ན་དེ་སྒང་ནས་ནུབ་ཕྱོགས་དང་རྒྱ་གར་གཉིས་ཀ་རྒྱ་གར་དང་རྒྱ་ནག་ག་རེ་ནས་དང་ཁྱོན་ནས་བསྡུར་ས་འགྲོ་གི་མ་རེད། ཨ་ནི་གཉིས་པ་དེ་ཁོ་རང་གི་ multilateralism། ད་ཨེ་ཤ་གི་ནང་ལོགས་ལ་ཞེ་པོ་མཐུན་པོ་ཡོད། ཨེ་ཤ་གི་ཚོགས་པ་ཧ་ལས་ཡག་པོ་ལབ་གི་འདུག་ཁོ་རང་གི་དཔེ་མཚོན་ཞིག་ག་རེ་དྲངས་གི་འདུག་ཨེ་སན་ལབ་དེ་ཡུ་རོབ་ཨེ་ཤ་གི་ཚོགས་པ་དེ་དེ་ཚོ་ཞེ་པོ་མཐུན་པོ་ཡོད་ལབ་གི་འདུག་ཡིན་ནའང་ཁོ་རང་ག་རེ་མིན་ཅི་ཐུབ་གོ་ར་མ་ན་ཡུ་རོབ་ནང་ལོགས་ལ་ European Union ལུང་པ་28ཡོད་ར། ཨ་ནི་དེ་མ་མིན་ནེ་ཊོ། དེ་མ་མིན་ཁོ་མོན་ཝེལ་ཐི། ཨ་ནི་དེ་མ་མིན་ first five countries དེ་ཚོ་ཚང་མ་ད་དབྱིན་ཇི་སྐད་དུ་དེ་ཚོ་ཚང་མ་མིང་དེ་ཚོ་ལབ་ཤེ་ན། ཁོ་ཚོ་ཚང་མ་ནུབ་ཕྱོགས་ཀྱི་སྟོབས་ཤུགས་ཆེན་པོ་ཅང་ཅང་ར། དེ་ཚོ་དང་བསྡུར་བ་ཡིན་ན་ད་ཨེ་ཤ་གི་ཨེ་སན་ལབ་དེ་དངོས་གནས་བྱས་ན་ད་དཔེ་ཞིག་ཆུང་ཆུང་ར། དེ་ཙང་ཕལ་ཆེར་ཁོ་རང་གི་རྒྱུ་མཚན་གཉིས་པ་དེ་དེ་འདྲ། རྒྱུ་མཚན་གསུམ་པ་དེ་ཁོ་རང་གི་དེ་ལབ་གི་འདུག་ཨེ་ཤ་དེ་སྟོབས་ཤུགས་འགྲོ་བ་དེ་ཨེ་ཤ་ག་རེ་ཡག་པོ་ལབ་ན། ཨེ་ཤ་ཁོ་རང་ཚོའི་དོན་དག་མ་གཏོགས་ཨ་ནི་འཛམ་བུ་གླིང་གཞན་པ་ལ་ག་རེ་བྱེད་འདུག་ན་ཇུས་གཏོགས་ཁོ་རེ་བྱེད་གི་མ་རེད། ནུབ་ཕྱོགས་དེ་ཚོ་ཁོ་རང་ཚོའི་དོན་དག་མ་ཟད་ཨ་ཧྥེ་རི་ཀ་དང་ཨ་ནི་ཕ་གི་ཡུ་རོབ་དེ་ཁ་ཆེ་ལུང་པ་ཐོག་ལ་ཇུས་གཏོགས་ཞེ་པོ་བྱེད། ལུང་པ་གཞན་པ་ལ་ཇུས་གཏོགས་ཞེ་པོ་བྱེད་གི་ཡོད་རེད་ལབ་གི་འདུག་དེ་འདྲ་ཡིན་ན་ཨ་ནི་དེ་འདྲ་ཞིག་ཡིན་ན་རང་བཞིན་གྱི་འཛམ་བུ་གླིང་གི་སྟོབས་ཆེ་ཤོས་དེ་བསྡུ་དགོས་ན་རང་བཞིན་གྱི་ལུང་པ་གཞན་པ་ཇུས་གཏོགས་བྱེད་དགོས་ཁེལ་གི་ར། ལུང་པ་གཞན་པའི་ཆབ་སྲིད་དང་སྟངས་འཛིན་བྱེད་དགོས་ཁེལ་གི་ཡོད་ར། དེ་ཡིན་ཙང་ང་རང་གི་བསམ་བློ་བཏང་ན་ཁི་ཤོ་མོ་པ་ནི་ཁོ་རང་གི་ཨ་ནི་ཕ་གི་རྒྱུ་མཚན་དྲངས་བཞག་ཚང་མ་ལྟ་ན་ཨ་ནི་དེ་དམིགས་བསལ་གྱི་རྒྱུ་མཚན་ཞེ་པོ་ཡོད་རྒྱུ་དེ་འདྲ་ཞིག་མཐོང་གི་མི་འདུག་ག་རེ་ལབ་ན་རྒྱུ་མཚན་ཐུང་ཐུང་ཅིག་རེད། ད་ཨེ་ཤ་ཡ་སྒང་ནས་དཔལ་འབྱོར་སྒང་ནས་ཨེ་ཤ་ཡ་དེ་ཡར་རྒྱས་དེ་ཚོ་འགྲོ་གི་ཡོད་རེད། ཡིན་ན་ཡང་དང་ཁོ་བསམ་བློ་དང་ཁོ་ལྟ་གྲུབ་དང་དེ་མ་ཡིན་པའི་དཔལ་ཡོན་ང་ཚོ་དབྱིན་ཇི་སྐད་དུ་ཤོད་ན་སི་ཝི་ལའི་ཟེ་ཤན་བ་དེ་ཚོ་གང་ནས་རེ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 ་སྒང་ནས་བསྡུར་བཞག་ན་ཨེ་ཤ་ཡ་དེ་ནང་བསམ་བློ་འདྲ་མི་འདྲ་ལྟ་བ་འདྲ་མི་འདྲ་ཡོད་ར། ཨ་ནི་མང་ཤོས་ནུབ་ཕྱོགས་པ་མང་ཆེ་བ་དེ་ཁོ་ཡེ་ཤུ་གི་བསམ་བློ་དང་ཨ་ནི་ཡང་མིན་ན་སེ་ཁུ་ལར་ཆོས་ལུགས་མེད་ཡ་གི་བསམ་བློ་དེ་འདྲ་ཤུགས་ཆེན་པོ་ཁོ་མཉམ་འབྲེལ་བྱས་ནས་བསྡད་བསྡད་ཡོད་ར། དེ་ཡིན་ཙང་ཨ་ནི་ལམ་སང་ཨེ་ཤ་ཡ་ལ་སྟོབས་ཤུགས་ལམ་སང་ཡོང་ཐུབ་ཡ་དེ་འདྲ་དེ་དང་ཕལ་ཆེར་མ་རེད་བསམ་གི་འདུག་སོ། ཨ་ནི་གོང་ལ་ད་ལྟ་འདི་རྒྱ་ནག་དང་འབྲེལ་བའི་སྒང་ལ་ཅིག་བསམ་ཚུལ་ཤུགས་ཆེན་པོ་ཅིག་སླེབས་སོང་བ། འདི་ཕྱི་ནི་ད་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འདི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་45པའི་ཐོག་ལ་རྒྱ་ནག་སྤྱི་བཏང་ནས་ད་ཅིག་ཚོགས་མི་ཚུད་ཡོད་རེད་བ། ཡིན་པས་ནས་ཚོགས་མི་ཚུད་པའི་གི་འོས་གྲངས་ཅིག་ཡོད་ར། རྒྱབ་སྐྱོར་གྱི་འོས་གྲངས་དེ་ད་སྔར་ལས་ཧ་ཅང་གི་ཉུང་དུ་ཕྱིན་ཡོད་རེད་བ། དེའི་ཐོག་ནས་ད་རྒྱ་ནག་གི་ཐོག་ལ་ད་རྒྱལ་སྤྱིའི་ནང་ལོགས་ལྟ་སྟངས་དེ་འགྱུར་བ་ཞིག་འགྲོ་གི་ཡོད་པ་དེ་མཚོན་གྱི་རེད་པས་ལགས། ཨོ་ལགས་སོ། ད་རང་ནས་ཉེ་ཆར་རང་ཁ་སང་རྒྱ་ནག་དེ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ནང་ཚུད་སོང་། ཡིན་ན་ད་ལྟ་དམིགས་བསལ་གྱི་ཧང་སང་དགོས་པ་གང་ཡང་རེད་མི་འདུག་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ཚུད་ཡ་ཙམ་གྱིས་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་ཡོད་པ་དང་དེ་འདྲ་སྐད་ཆ་རེད་མི་འདུག་དམིགས་བསལ་ལ་ང་ཚོའི་ཆབ་སྲིད་པ་ཞིག་འོས་ཤོག་ལ་ནི་ཐོབ་སོང་ན་ཁོ་ཆབ་སྲིད་པ་ཡག་ག་ཡིན་པའི་ངེས་ཡོད་མ་རེད། གཅིག་པ་ཞིག་ཀྱང་རེད། ད་ཉེ་ཆར་དེ་དཔེ་མཚོན་འདྲ་བོ་ཁ་སང་ཁོ་རྒྱ་ནག་ལ་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ན་ལུང་པ་193འདུག་བ། 93ཚང་མ་འོས་ཤོག་ཐོབ་པའི་ཐོབ་ཐང་འདུག་བ། དེ་ཡིན་ཙང་རྒྱ་ནག་ལ་འོས་ཤོག་130དེ་འདྲ་ཡིན་བསམ་སོང་། དེ་འདྲ་30དེ་འདྲ་ཐོབ་སོང་བ། ཡིན་ན་ཡང་2016དེ་འདྲ་ཡིན་ན་ཁོ་རྒྱ་ནག་ལ་འོས་ཤོག་180ན་90ན་ཅིག་ཐོབ་ནས་དེ་ལས་མང་ཡོད་ར། ཡིན་ན་ད་ལོ་ག་ཅིག་འོས་ཤོག་ལྟ་ན་ཨ་ནི་རྒྱ་ནག་གཅིག་པོ་ཙམ་རེད་མི་འདུག་ར་ཤི་ཡ་ཁོ་རང་ཡང་ཕ་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ཚུད་ཡོད་རེད། དེ་མ་གཏོགས་ཧྥི་ལི་པིན། ད་ལོ་ཧྥི་ལི་པིན་གི་ནང་མི་སེར་ཚང་མ་དམར་གསོད་དང་སྡུག་སྦྱོང་ཧ་ལས་པ་འགྲོ་གི་ཡོད་རེད། ཧྥི་ལི་པིན་ཡང་ཚུད་ཡོད་རེད། དེ་ལས་སྡུག་ག་ཨ་ཧྥེ་རི་ཁའི་ལུང་ཁའི་ནང་སོ་མ་ལི་ཡ་དང་ཨེ་ཊི་རི་ཁ་ལ་ལུང་པ་དེ་ཚོ་དེང་སང་ད་ལོ་ག་གི་འཛམ་བུ་གླིང་གི་འགྲོ་བ་མིའི་ཐོབ་ཐང་སྡུག་ཤོས་རེད། ཡིན་ནའང་ཁོ་ཡང་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ཚུད་ཡོད་ར། དེ་ཡིན་ཙང་དེ་ཚུད་པ་ལ་རྒྱུ་མཚན་གཉིས་ཡོད་རེད། རྒྱ་མི་ག་རེ་ཚུད་པ་ལབ་ན། རྒྱ་མི་ལ་ཨ་ཧྥེ་རི་ཁའི་ལུང་པ་ཆུང་ཆུང་མང་པོ་ཞིག་གིས་རྒྱ་མི་ལ་འོས་ཤོག་བླུགས་བཞག་ཡོད་ར། དེ་ཡིན་ཙང་ཁོ་ཕ་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ཚུད་དགོས་པ་རྒྱུ་མཚན་གཅིག་རེད། གཉིས་པ་དེ་ག་རེ་ན་འོས་ཤོག་དེ་ཐོབ་པ་གི་ཆེད་དུ་རྒྱ་ནག་འདྲ་གཅིག་ན་པེ་ཤ་ཧ་ལས་ཡ་པེ་ཤ་མང་པོ་བེད་སྤྱོད་བཏང་དགོས་རེད། ད་ལོ་འདྲ་གཅིག་ན་སོ་ཏི་ཨ་ར་པའི་ དཔེ་ཆ་ཧ་ལས་པའི་དཔེ་ཆ་མང་པོ་བཏང་སོང་། གཅིག་པ་བྱས་ན་ཁོ་ཚོ་དཔེ་ཆ་མང་པོ་བཏང་། ཆབ་སྲིད་པ་མང་པོ་ཞིག་ལ་དཔེ་ཆ་སྤྲད། དེ་འདྲ་བྱས་ན་ཨ་ནི་ཁོ་རང་ཚོ་ནང་ཚུད་བཞག་གི་ཡོད་ར། ཨོ་དེ་མ་གཏོགས་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་དེ་ནང་ཚུད་བཞག་གི་ཧ་ལས་དགོས་པ་དང་། ཨ་ནི་རྒྱབ་སྐྱོར་གྱི་གྲངས་ཀ་ད་ལྟ་གོང་དུ་ཞུ་བ་ནང་བཞིན་རྒྱབ་སྐྱོར་གྱི་གྲངས་ཀ་དེ་ཁོ་རང་ཚོ་ཨ་ཧྥེ་རི་ཁའི་ལུང་པ་ལུང་པ་ཆུང་ཆུང་མང་ཆེ་བ་རྒྱབ་སྐྱོར་བྱེད་ཀྱི་ཡོད་ར། དེ་རེད་མ་གཏོགས་ད་ལ་དཔེ་ཅིག་དཔེ་མཚོན་ཞུ་དགོས། ད་ལོ་དབྱིན་ཇི་འདྲ་ཅིག་ཡིན་ན་དབྱིན་ཇི་གི་སྤྱིར་བཏང་ཆ་ནས་ད་ལོ་རྒྱབ་སྐྱོར་བྱས་ཡོད་མ་རེད། རྒྱབ་སྐྱོར་ཁོ་དབྱིན་ཇི་དང་ལུང་པ་སྟོབས་ཆེན་མང་ཆེ་གི་རྒྱ་ནག་ལ་རྒྱབ་སྐྱོར་བྱས་ཡོད་མ་རེད། ཁ་སང་དབྱིན་ཇི་གི་ད་ལྟ་ཕྱི་སྲིད་བློན་ཆེན་གི་ལབ་གི་འདུག་ཡིན་ན་ཡང་ང་ཚོ་རྒྱབ་སྐྱོར་བྱས་ཡོད་མ་རེད། ཡིན་ན་རྒྱབ་སྐྱོར་བྱས་ཡོད་མ་རེད་ར། ཡིན་ན་ང་ཚོ་རྒྱབ་སྐྱོར་བྱེད་གི་མིན་ལབ་ནས་ཡོངས་གྲགས་གི་ནས་ང་ཚོ་ཁྱབ་བསྒྲགས་བྱེད་གི་ཡོད་མ་རེད། དེ་འདྲ་བཤད་གི་འདུག་ཨ། དེ་རེད་འདྲ་བོ་ཞིག་རེད། དེ་ནི་ཐང་དེ། ད་གོང་ལ་ཞུས་པ་ནང་བཞིན་སྤྱིར་བཏང་ནས་ད་ཏོག་དབྱིབས་གཉན་རིམས་19་གི་རྐྱེན་པས་འཛམ་བུ་གླིང་ནང་ལོགས་དཀའ་ངལ་མང་པོ་ཞིག་བཟོས་ཡོད་རེད་ར། ད་འདི་ནང་ལོགས་ནས་ཀྱང་དམིགས་བསལ་དཔལ་འབྱོར་གྱི་གྱོང་གུད་འདི་ད་ཅིག་ཧ་ཅང་གི་ཚབས་ཆེ་པོ་ཆགས་བསྡད་ཀྱི་ཡོད་དུས། ད་ཅིག་ཁ་ལོ་ཉེ་སྔོན་ད་ཅིག་ཁ་ལོ་དཔལ་འབྱོར་རིག་པའི་སློབ་དཔོན་ར་ཇོ་སེབ་སི་ཊིག་ལིས་ད་ཁོ་རང་གིས་རྩོམ་ཡིག་ཅིག་སྤེལ་ཡོད་རེད། འདི་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཞུས་པ་ཡིན་ན་ར། ད་ལྟའི་ཏོག་དབྱིབས་གཉན་རིམས་19་གི་རྐྱེན་པས་འཛམ་བུ་གླིང་ནང་དཀའ་ངལ་བཟོས་ཡོད་ར། དཔལ་འབྱོར་གྱི་གྱོང་གུད་འདི་ད་2008་ལོ་འཛམ་བུ་གླིང་གི་དཔལ་འབྱོར་གྱི་ཉམས་རྒུད་འདི་ལ་ཚབས་ཆེ་བ་ཡོད་རེད་ཁོ་རང་གིས་འདུག་གསུངས་ཡོད་རེད་བ། དེ་ཡིན་པ་ཡིན་ན་ར་ད་ལྟའི་ཆ་ལ་ད་རྒྱལ་སྤྱིའི་གི་དཔལ་འབྱོར་རེད། ད་ནང་བཞིན་གྱི་སྤྱི་ཚོགས་བདེ་འཇགས་ཀྱི་གནས་བབ་འདི་ག་འདྲས་ཆགས་ཡོད་རེད། ཨོ་ཡ་ལགས་སོ། ད་ཁྱོད་རང་གོང་ནས་ཡང་མཁས་པ་ཞིག་གི་མིང་གི་བཏོན་སོང་ཨ། ད་ཇོ་སེབ་སི་ཊིག་ལིས་ཁོ་རང་ཡིན་ན་ཨ་ནི་འཛམ་བུ་གླིང་གི་ཆབ་སྲིད་དམིགས་བསལ་གྱི་དཔལ་འབྱོར་ཆབ་སྲིད་དཔལ་འབྱོར་དང་དེའི་སྒང་མཁས་པ་བྱས། ཨ་ནི་དམིགས་བསལ་ཁོ་རང་འདྲ་ཅིག་ན་ཨ་ནི་ཨ་རི་བྱས། ཨ་ནི་དབྱིན་ཇི་ལུང་པ་བྱས། ཨ་ནི་སི་ཀོ་ཊི་ལན་བྱས། དེ་གི་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་ཡོད་གི་ནི་ལུང་པ་ལ་ཨ་ནི་དཔལ་འབྱོར་གྱི་སློབ་སྟོན་བྱེད་མཁན་དང་དེ་འདྲ་ཉམས་མྱོང་མང་པོ་ཡོད་ཀྱི་མཁས་པ་སྐད་གྲགས་ཆེན་པོ་ཞིག་རེད། དེ་མི་ཚད་ཁོ་ལ་ནོ་བེལ་པི་རའི་ཛི་ཡང་ཐོབ་ཡོད་མཁན་དེ་འདྲ་མཁས་པ་ཞིག་རེད། ད་ཁོ་འདྲ་ཅིག་ཚོ་ཡིན་ན་སྤྱིར་བཏང་གི་ད་ལྟ་ང་ཚོ་དེ་ཁོ་རང་མཁས་པ་ཁོ་ཚོ་ཡིན་ན་བསམ་བློ་ང་ཚོ་ག་རེ་ཧ་གོ་ན་ཁོ་རང་མ་གཞི་སོ་ཤ་ལིསི་ཨི་ཀོ་ནོ་མི་ལ་དེ་ཁོ་ལ་འདོད་པ་ཆེན་པོ་ཡོད་མཁན་ཞིག་རེད། གང་ན་ཁོ་རང་གི་བཤད་ཡོད་ན། ང་ཚོ་དེ་ན་ཚ་དེ་དང་འབྲེལ་ཡོད་སྒང་ནས་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ག་རེ་བྱས་ནས་དཀའ་ངལ་མང་པོ་འཕྲད་ཀྱི་རྒྱུ་མཚན་གཙོ་བོ་ཞིག་ག་རེ་ལབ་ན། འཛམ་བུ་གླིང་གི་ལུང་པ་སུ་ཞིག་ལ་ཡང་ན་ཚ་དེའི་སྐབས་སུ་ང་ཚོ་དཔལ་འབྱོར་གྱི་འཆར་གཞི་འདི་བྱེད་ཀྱི་ཡོད། པི་ལན་འདི་བྱེད་ཀྱི་ཡོད། ལས་ཀ་འདི་བྱེད་ཀྱི་ཡོད། ལུང་པ་སུ་གཅིག་ལ་འཆར་གཞི་ཁོ་རང་ཡོད་མ་རེད། ག་རེ་བྱས་ནས་འཆར་གཞི་ཡོད་མ་རེད་ལབ་ན། འཛམ་བུ་གླིང་ན་ན་ཚ་དེ་འདྲ་ཞིག་སླེབས་མྱོང་ཡོད་མ་རེད། ན་ཚ་འཛམ་བུ་གླིང་ཚང་མ་ལ་དཀའ་ངལ་འདྲ་དེ་འདྲ་ཞིག་སླེབས་མྱོང་ཡོད་མ་རེད། དེ་ཡིན་ཙང་སྲིད་ད་ལུང་པ་སུ་གཅིག་ལ་འཆར་གཞི་མེད་ཙང་དེ་འདྲ་དཀའ་ངལ་འཕྲད་རེད་ལབ། ལགས། ཨ་ནི་རྒྱུ་མཚན་ཨ་ནི་ཁོ་གཉིས་པ་ཅིག་དེ་བཤད་ཀྱི་འདུག་རྒྱུ་མཚན་གཞན་པ་ཞིག་ག་རེ་ལབ་དགོས་ན། ན་ཚ་དེ་དང་འབྲེལ་བའི་སྒང་ནས་འཛམ་བུ་གླིང་གི་ལུང་པ་མང་པོ་ཞིག་ལ་ཨ་ནི་ཆབ་སྲིད་ཀྱི་ལྟ་གྲུབ་མི་འདྲ་བ་གི་རྩོད་པ་ཞིག་འགྲོ་གི་ཡོད་རེད། ད་ཨ་རི་ཡིན་ན་ཨ་ནི་གུ་ཡངས་རིང་ལུགས་དང་རྙིང་ཞེན་རིང་ལུགས་ཀྱི་དེ་མ་ཡུ་རོབ་ཀྱི་ལུང་པ་མང་པོ་ཞིག་ལ་ལུང་པ་དེ་ལྟ་བ་དེ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཁོ་ཆབ་སྲིད་ཀྱི་ལྟ་བ་ཞིག་འགྲོ་གི་ཡོད་ཙང་ཨ་ནི་ལུང་པ་དེ་གི་འཛིན་སྐྱོང་དེ་ཚགས་ཚུད་པོ་ཆགས་ཐུབ་ཀྱི་ཡོད་མ་རེད། ཚགས་ཚུད་པོ་ཆགས་མ་ཐུབ་ཙང་དེའི་སྒང་ལ་ན་ཚ་དེ་ཧོབ་སྟེ་སླེབས་དུས་ཨ་ནི་ན་ཚ་དེ་ལ་གདོང་ལེན་བྱས་དང་ན་ཚ་དེ་ལ་ཏག་ཏག་དང་ལེན་བྱས་ཏག་ཏག་མ་བྱུང་ཙང་ན་ཚ་དེ་ཆགས་ཡོད་རེད། ཡིན་ན་ཁོ་རང་ཚོ་ན་ཁོ་རང་གི་བཤད་ཡིན་ན། ད་ཡིན་ན་དཀའ་ངལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ལབ་ན། སྤྱིར་བཏང་གི་འཛམ་བུ་གླིང་ལ་དེང་སང་སྐྱོ་བོ་དང་ཕྱུག་པོ་གི་ཨ་ནི་ཁོ་གཉིས་ཀྱི་སྟོང་པ་དེ་རྦད་དེ་ཆེ་རུ་འགྲོ་གི་ཡོད་རེད། ཁོ་གཉིས་ཀྱི་ད་མི་འདྲ་དེ་རྦད་དེ་སྐྱོ་བོ་དེ་སྐྱོ་རུ་སྐྱོ་རུ་འགྲོ་རྒྱུ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ན་ཚ་དེ་དང་འབྲེལ་སྒང་ནས་ཤུགས་རྐྱེན་སྡུག་ཤོས་ག་རེ་ཆགས་ཀྱི་ལབ་ན། མ་འོངས་པ་ན་ཁོ་གཉིས་ཀྱི་བར་གྱི་སྟོང་ཆ་ཞིག་ཡོད་རེད། རྒྱུ་ཆེ་རུ་དེ་རྦད་དེ་ཆེ་རུ་ཆགས་ཀྱི་རེད། སྐྱོ་བོ་དེ་རྦད་དེ་སྐྱོ་རུ་ཆགས་ཀྱི་རེད། ཁོས་རྒྱུ་མཚན་ག་རེ་བཤད་ཡོད་ན། ན་ཚ་དེ་སླེབས་ཚར་ནས་འཛམ་བུ་གླིང་གི་ལུང་པ་ག་ཅིག་ང་ཚོའི་ཚོང་ཁང་ཆུང་ཆུང་དེ་འདྲ་ཡོད། ཟ་ཁང་ཆུང་ཆུང་ཚོང་ཁང་ཆུང་ཆུང་དེ་འདྲ་མི་ནི་ས་ཡ་1་དང་1་ལྷག་ཙམ་སྒོ་རྒྱག་དགོས་ཁེལ་ཡོད་དེ་འདྲ་ལབ་དགོས་འདུག་དེ་ཡིན་ཙང་ང་ཚོའི་མི་ཚོང་བ་སྐྱོ་བོ་མང་པོ་ཞིག་ཕར་སྐྱོ་རུ་ཆགས་བཞག་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་གི་ཨ་ནི་ད་སོ་ཤལ་མི་ཌི་ཡ་ད་ངོ་དེབ་ཀྱི་ནེཊ་ཕི་ལིག་སི་ཀྱི་ཨེ་མ་ཟོན་གྱི་གུ་གུལ་གྱི་ཁོ་ཚོ་ག་ཅིག་ལོ་གཅིག་གི་ཡོང་འབབ་ཞིག་རྦད་དེ་ལྡབ་ལྡབ་མང་རུ་འཕར་བཞག་ཡོད་རེད། དེ་ཡིན་ཙང་མ་འོངས་ན་སྐྱོ་བོ་དང་ཨ་ནི་ཕ་གི་རྒྱུ་ཆེན་པོ་དང་ཁོ་ཚོ་བར་གྱི་སྟོང་པ་དེ་རྦད་དེ་ཆེ་རུ་འགྲོ་གི་རེད། གཅིག་རེད། གཉིས་པ་དེ་ཨ་ནི་མ་འོངས་ན་ད་བར་དུ་ཁོ་འཛམ་བུ་གླིང་ག་ཅིག་རང་དབང་ཅན་གྱི་ཁྲོམ་ར་ལབ་དགོས་ད་ཕི་རི་མར་ཀེཊ་རེད། རང་དབང་ཅན་གྱི་ཁྲོམ་ར་དེ་འཛམ་བུ་གླིང་ཞེ་པོ་དར་གི་ཡོད་རེད། ཡིན་ན་མ་འོངས་ན་གཅིག་བྱས་ན་དེ་ཆུང་རུ་འགྲོ་གི་རེད། ག་རེ་བྱས་ནས་ལབ་ན་ལུང་པ་སོ་སོ་གི་ད་མ་འོངས་ན་དཀའ་ངལ་འཕྲད་ཀྱི་རེད། མ་འོངས་ན་ད་ཉེན་ཁ་ཆེན་པོ་རེད་ལབ་ན་སོ་སོའི་ལུང་པ་དེ་དཔལ་འབྱོར་དེ་སོ་སོའི་ནང་ལ་དེ་ཡ་ཐབས་ཤེས་བཏང་གི་ར། སྔོན་མ་2008་སྐབས་སུ་དཔལ་འབྱོར་སྐབས་སུ་དཀའ་ངལ་བྱུང་རེད། ཨ་ནི་སྔོན་མ་ག་ཅིག་Great Depression དེའི་སྐབས་སུ་དེ་འདྲ་བྱུང་ར། ཨ་ནི་དེ་འདྲ་བྱུང་གི་རེད་ལབ་ན་ཁོ་དེ་འདྲ་བཤད་ཀྱི་འདུག་ཁོ་དེ་འདྲ་འདྲ་བོ་བཤད་ཀྱི་འདུག་ཁོ་རང་ཚོ་ཡང་ན། ལགས་སོ། ཌོག་ཊར་ཐོགས་མེད་ལགས། དྲི་བ་མཐའ་མ་དེ་ཡིན། ད་འདི་གནད་འགག་ཚ་བོ་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཏོག་དབྱིབས་གཉན་རིམས་19་འདིའི་རྐྱེན་པས་རེད་བ། ད་རྒྱ་ནག་རང་གི་ད་ཅིག་ཁ་ལོ་འཇམ་པོའི་ནུས་སྟོབས་ལབ་ནའི་རེད། ད་ནང་བཞིན་གྱི་ད་ཨིན་སྐད་ནང་ལ་ཡིན་པ་ན་ད་ང་ཚོ་སོཕ་པ་ཝར་ལབ་ར། དེ་ལ་ད་ཤུགས་རྐྱེན་ག་འདྲ་འདྲ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱ་ནག་མི་མང་གི་ངོས་ནས་རེད་བ། སྲིད་འཛིན་ཞི་ཅིན་ཕིང་ལ་ལྟ་སྟངས་ག་འདྲ་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་ནང་ཁུལ་གྱི་དཔེར་ན་ཆིག་སྒྲིལ་གྱི་གནས་བབ་དེ་ག་འདྲ་ཆགས་ཡོད་རེད། ཨོ་རེད། ལགས་སོ། ད་སྤྱིར་བཏང་གི་ང་རང་སྒེར་གྱི་ངོས་ནས་ཅིག་བསམ་བློ་བཏང་ན། འཇམ་པོའི་སྟོབས་ཤུགས་ལབ་གི་འདུག་ད་ལྟ་ཁྱོད་རང་གོང་དུ་ཞུས་པ་ནང་བཞིན། སྤྱིར་བཏང་གི་རྒྱ་ནག་ལ་འཇམ་པོའི་སྟོབས་ཤུགས་ཡོད་པ་ཞིག་ད་ང་མཐོང་གི་མེད། ལགས། སྤྱིར་བཏང་གི་མཉམ་རུབ་སྟོབས་ཤུགས་ལ་དེ་དང་པོ་དེ་ཨ་རི་ཀ་གི་ད་མཁས་པ་ཆེན་པོ་ཇོ་སེབ་ནའི་ཁོ་རང་དང་པོ་གསར་གཏོད་གནང་རྒྱུ་ར། དེ་ཡིན་ཙང་ཁོ་མཉམ་རུབ་སྟོབས་ཤུགས་ལ་དེ་རང་བཞིན་གི་ལུང་པ་དེ་ལ་ཨ་ནི་བོད་ཀྱི་གནོན་ཤུགས་དང་ཤུགས་ལ་བརྟེན་མ་དགོས། རང་བཞིན་གི་ལུང་པ་དེ་ལ་མི་ཚང་མ་དགའ་ཞེན་བྱེད་ཡ་དང་ལུང་པ་བཅས་མི་ཚང་མ་ཁས་ལེན་བྱེད་ཡ་དང་དེ་འདྲ་ཞིག་སྐད་བཤད་ཀྱི་འདུག་དེ་ཡིན་ཙང་རྒྱ་ནག་ག་ག་རེ་སྟོབས་ཤུགས་ཡོད་རེད་ན། རྒྱ་ནག་ལ་དཔལ་འབྱོར་གྱི་སྟོབས་ཤུགས་ཏན་ཏན་ཞིག་ཆེན་པོ་ཡོད་རེད། ཡིན་ན་ཡང་དཔལ་འབྱོར་གྱི་སྟོབས་ཤུགས་དེ་མཉམ་རུབ་སྟོབས་ཤུགས་ནང་ལ་ད་ཁོ་འགྲོ་གི་ཡོད་མ་རེད། དེ་ཡིན་ཙང་ཨ་ནི་སྤྱིར་བཏང་གི་རྒྱ་ནག་ལ་མཉམ་རུབ་སྟོབས་ཤུགས་ཡོད་ཁས་ལེན་བྱེད་ཀྱི་མེད། ག་རེ་ལབ་ན་མཉམ་རུབ་སྟོབས་ཤུགས་དེ་གཙོ་བོ་ག་རེ་སྒང་ནས་སླེབས་ཀྱི་ཡོད་རེད་ན། ཁོ་རིག་གཞུང་། ཨ་ནི་དེ་མིན་པའི་ད་ང་ཚོ་དེ་གློག་བརྙན་དང་། ཨ་ནི་གླུ་གཞས་དང་དེ་མིན་པའི་ཨ་ནི་ལུང་པ་གི་ཆབ་སྲིད་ཀྱི་ལྟ་གྲུབ་དང་དེ་འདྲ་གང་ནས་ལྟ་ཡ་ན། ཨ་ནི་རེ་རེ་རེ་ལྟ་ཡ་ན་རྒྱ་ནག་གི་གློག་བརྙན་དང་གླུ་གཞས་དེ་འདྲ་ནི་འཛམ་བུ་གླིང་ཚང་མ་ཨ་ནི་ཡིད་དབང་འགུག་འགྲོ་བ། འཛམ་བུ་གླིང་ལ་ཕྱིན་འགྲོ་བ་དེ་འདྲ་ཡོད་མ་རེད། དེ་མིན་པའི་རིག་གཞུང་སྒང་ནས་འགྲོ་ཡ་ན་ང་ཚོ་ཚང་མས་ཤེས་གསལ་ལྟར་རེད། ད་རྒྱ་ནག་གཞུང་གི་Confucius Institute འཛམ་བུ་གླིང་གི་དེ་ཁོ་ཚོ་ག་ཅིག་རུ་ལུགས་ག་ཅིག་ཚོགས་པ་དེ་འཛམ་བུ་གླིང་ཤོ་དར་སྤེལ་བཏང་སོང་ར། ཡིན་ན་དེང་སང་ཏག་ཏག་འགྲོ་ཐུབ་ཀྱི་ཡོད་མ་རེད། དེ་མིན་པའི་ནང་ཆོས་རྒྱ་ནག་གི་ཁོ་ཚོའི་རིག་གཞུང་ཡིན་ཞེ་བོ་ལབ་སྐོར་དུ་ནང་ཆོས་དེ་ཡང་ཏག་ཏག་རྒྱ་ནག་ལ་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་ཤེས་ཡ་ནང་བཞིན་ནི་རྒྱ་ནག་གི་ཆབ་སྲིད་གི་ནི་ལྟ་ཡིན་ན་ད་ག་ནང་བཞིན་དམིགས་བསལ་གྱི་རྒྱ་ནག་དེ་དམར་ཤོག་ཚོགས་པ་རེད། དེ་ཡིན་ཙང་ཨ་ནི་དེང་སང་དང་འཛམ་བུ་གླིང་གི་ཡོངས་ཁྱབ་ཀྱི་ཁས་ལེན་ཡ་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དང་ཁོ་ཚོ་ཚང་མ་འགལ་བསྡད་ཡོད་ར། དེ་ཡིན་ཙང་སྤྱིར་བཏང་གི་རྒྱ་ནག་ལ་ཨ་ནི་མཉམ་རུབ་སྟོབས་ཤུགས་ཡོད་དེ་ཁས་ལེན་བྱེད་ཀྱི་མེད། ཡིན་ན་ཡང་དེ་ལས་ང་ཚོས་ད་གནད་འགག་ཚ་དེ་ཁྱོད་རང་གི་ད་ལྟ་དྲིས་ནང་ལ་དེ་ཁོ་ཡིན་ན་ཡང་རྒྱ་ནག་གི་དེ་འདྲ་ཕྱོགས་མང་པོ་ཞིག་ནས་ཁོ་རང་ཚོ་ལ་སྟོབས་ཤུགས་དེ་འདྲ་རག་གི་ཆེད་དུ་ཐབས་ཤེས་མང་པོ་བཏང་གི་ཡོད་ར། ཐབས་ཤེས་མང་པོ་བཏང་གི་ཡོད་པ་སོང་ཙང་དེ་དང་འབྲེལ་ཡོད་སྒང་ནས་ཁོ་ཞི་ཅིན་ཕིང་ལ་འགྱུར་བ་ག་རེ་ཐེབས་ཀྱི་རེད། ཁོ་ལ་དམིགས་བསལ་གྱི་འགྱུར་བ་ག་རེ་འགྲོ་གི་ཡོད་དེ་སྐད་ཆ་བཤད་གི་ཡོད་ར། ད་དེ་དྲི་བ་དེ་གནད་འགག་འདྲ་ཞིག་རེད། ག་རེ་ལབ་ན། ན་ཚ་དེ་སླེབས་པ་དང་ད་ལོ་རྗེས་མ་ཡིན་ད་ཡིན་ན་ཞི་ཅིན་ཕིང་ཨ་ནི་རྒྱ་ནག་གི་དབང་ཆའི་སྲིད་འཛིན་སྒང་སླེབས་ནས་ཁོ་དུས་ཚོད་གཉིས་རྫོགས་འགྲོ་གི་ཡོད་རེད། སྤྱིར་བཏང་གི་ཆབ་སྲིད་ཀྱི་ཁོ་ཁྲིམས་ལུགས་སྒང་ནས་ཁོ་མི་ཚེ་གང་དཔོན་པོ་ཅིག་བསྡད་གི་ཐོབ་ཐང་བཟོས་བཞག་ཡོད་རེད། ཡིན་ན་ཡང་ཁོ་ལོ་རྗེས་མ་དེ་དུས་ཡུན་དེ་སྤྱིར་བཏང་གི་ཆ་ནས་རྫོགས་གི་ཡོད་པ་སོང་ཙང་ཨ་ནི་རྒྱ་ནག་གི་མི་མང་ཚང་མ་ལ་ད་ཁོ་ལས་འབྲས་དེ་ཁོ་རང་དཔོན་པོ་དེ་འཇོན་ཐང་ལྡན་པ་དང་དཔོན་པོ་དེ་འཛམ་བུ་གླིང་ཆེ་མཐོང་ཡོད་པ་དང་དེ་འདྲ་ཞིག་བཟོ་དགོས་པ་དེ། དེ་འདྲ་ཞིག་བཟོ་ནས་འཛམ་གླིང་གི་ད་རྒྱ་ནག་ཁོ་རང་ཚོའི་མི་མང་ཚང་མ་ལ་ཅིག་གདེང་ཚོད་སླེབས་པ་དང་མི་མང་ཚང་མ་ཁོ་ལ་ད་ཡིད་ཆེས་མང་བ་སླེབས་པ་དེ་འདྲ་བཟོ་དགོས་པ་དེ་དཔེ་གལ་ཆེན་པོ་རེད། ད་ཡིན་ན་ཡང་ན་ཚ་དེ་དང་རྐྱེན་པའི་སྒང་ནས་རྒྱ་ནག་གི་ཐབས་ཤེས་མང་པོ་བཏང་ནས་རྒྱ་ནག་གི་ཕྱི་ལོགས་པ་དཔལ་འབྱོར་སྒང་ནས་རོགས་པ་བྱེད་ཡ་དང་སྨན་བཅོས་སྒང་ནས་རོགས་པ་བྱེད་ཡ་དང་དེ་མིན་པའི་རྒྱ་ནག་གི་ཨ་ནི་ཁོ་རང་ཚོ་ཡང་ལུང་པ་ནང་ལོགས་གི་མི་ཚང་མ་གི་ཅིག་རྒྱལ་ཞེན་གི་སེམས་ཁོག་བེད་སྤྱོད་བཏང་ནས་ཨ་ནི་ཧོང་ཀོང་ལ་དྲག་པོ་བྱེད་ཡ་དང་ཨ་ནི་ད་ཡུ་གུར་གྱི་བོད་ཀྱི་དེ་འདྲ་མང་པོ་བྱས་ཡོད་རེད། ད་ཡང་ན་ཁོ་ཚོ་ཚང་མ་ལམ་འགྲོ་ཏག་ཏག་བྱུང་ཡོད་མ་རེད། དེ་མ་བྱུང་ཙང་ན་ཚ་དང་འབྲེལ་སྒང་ནས་ཏན་ཏན་ཨ་ནི་རྒྱ་ནག་ནང་ཁུལ་གྱི་མི་མང་ཚང་མ་གི་ཞི་ཅིན་ཕིང་ལ་ཨ་ནི་ལྟ་ཕྱོགས་ལ་འགྱུར་བ་ཐེབས་པ་དང་དེ་དང་འབྲེལ་སྒང་ནས་ཨ་ནི་འཛམ་བུ་གླིང་གི་ངོས་ནས་ཨ་ནི་མ་འོངས་ན་ཏན་ཏན་ཅིག་ཡག་བཙོག་ལ་མ་ལྟོས་ཡག་ཕྱོགས་ན་སྡུག་ག་ཕྱོགས་ན་གང་ལྟར་ཀྱང་ཨ་ནི་རྒྱ་ནག་གཞུང་དང་ཨ་ནི་མ་འོངས་ན་འཛམ་བུ་གླིང་གི་ཁོ་ཆབ་སྲིད་ཀྱི་འབྲེལ་བ་དེ་འགྱུར་བ་ཏན་ཏན་ཞིག་ཐེབས་ཀྱི་རེད་བསམ་གྱི་འདུག་ལགས་སོ། ཌོག་ཊར་ཐོགས་མེད་ལགས་བཀའ་དྲིན་ཆེ། ཨ་ནི་དེ་རིང་ང་ཚོས་ཨ་ནི་གླེང་མོལ་ཞུ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཏོག་དབྱིབས་གཉན་རིམས་19འི་ཁྲོད་འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁ་ཕྱོགས་དང་འབྲེལ་བ་ཆགས་ཀྱི་ཡོད། ཨ་ནི་ཌོག་ཊར་ཐོགས་མེད་ལགས་དེ་རིང་མཉམ་ཞུགས་གནང་བར་བཀའ་དྲིན་ཆེ། རྣམ་པ་ཚོས་ང་ཚོའི་ལེ་ཚན་མུ་མཐུད་ནས་གཟིགས་རོགས་གྱིས། ཐུགས་རྗེ་ཆེ། ལགས་སོ། ཟླ་བ་ལགས་ཐུགས་རྗེ་ཆེ་གནང་།